ཁྱེད་རྣམ་པ་བདེ་མོ་ཡིན་ན། ད་དེ་རིང་བཟོ་ཆེ་ཡང་ག་ཡི་གོ། བཟོ་གྱི་ན་ད་མཁས་པའི་དབང་བོ་དོར་ཞི་རིན་པོ་ཆེ་ཚང་གི་བོད་ཀྱི་ཡོངས་རྫོགས་ཀྱི་རང་བཞིན་བརྗོད་པ་ཟེར་གོ་ནོ། ད་གི་བཟོ་གྱི་ན་ད་ཁ་འཕྲོ་དེ་བཤད་རྒྱུ་ཡིན། ད་སྔ་ན་བཟོ་གྱི་ན་ད་གི་ཚིག་བཞི་དེ་མོ་གི་བཟོ་གྱི་ཤོ་ལོ་ཀ་ཟིག་ག་བཞི་དེ་མོ་ཟིག་ད་ཁྱེད་རྣམ་པ་ཞུས་བཏང་ནོ་དེ་རེད། ད་ངས་འདི་བཤད་རྒྱུ་ད་གཞི་རྒྱ་ཆེའི་མང་ཚོགས་ལ་བཤད་གོ་ནི་ཡིན། དེ་རྒྱུ་མཚན་ཆི་ག་ཟེར་ན་བཟོ་གྱི་ན་ཞིང་འབྲོག་མང་ཚོགས་པ་དྲང་བཤད་ན་གཅིག་བ་གི་ཁ་གསལ་བ་གོ་བདེ་བ་དེ་མོ་གི་སྒོ་ནས་ཁ་བརྡ་རེ་དེ་ཡིས་དེ་ཡིས་བཟོ་རྒྱུའི་གོ་སྐབས་དེ་དེ་ར་ཟིག་རག་གི་མེད་ག་ཟིག་རེད། ད་བཟོ་གྱི་ན་བླ་མ་དགེ་བའི་བཤེས་གཉེན་མཁས་པ་ལ་སོགས་པ་དེ་མོ་ཧ་ལས་མང་བོ་ཡོད་ནི་རེད། ངོ་མ་བསམ་གྱིས་མི་ཁྱབ་པ་མང་བོ་ཡོད་ནི་རེད། ད་ཁོང་རྣམ་པ་ཐུགས་བྲེལ་ཆེ་བའི་དབང་གིས་བཟོ་མང་ཚོགས་བཟོ། དམིགས་བསལ་གྱི་བཟོ་གྱི་ན་སྐད་ཆ་བཤད་རྒྱུ་མི་བཤད་རྒྱུ་འདྲ་འདྲ་ཅིག་བཤད་གྲོང་བ་ར་བཟོ་གྱི་ན་ད་ཆོས་སྐད་ལ་སོང་བས། བཟོ་གྱི་ན་ལུང་ར་དུ་ཞིག་བློ་སྐྱེ་རེ་བཟོ་གྱི་ན་ད་གི་དེ་ནས་རིག་ག་གི་བཟོ་ཅི་མི་དེར་ད་སོ་མང་ཚོགས་གི་གོ་མི་ཐུབ་ཡ། སྤྱིར་བཏང་མ་ཕན་ནི་མ་རེད་ར། ད་གོ་ཐུབ་ནི་མ་རེད། འོ་དེའི་དབང་གི་རང་ང་ཡང་ཁ་སི་ད་བུལ་ད་རི་ད་སོ་གོ་གི་ཁ་བརྡ་གི་ཚུལ་དུ་བཟོ་གྱི་ན། ད་གཞི་རྒྱ་ཆེའི་མང་ཚོགས་ཞིང་འབྲོག་མང་ཚོགས་པ་བཟོ་གྱི་ན་ཁ་གསལ་བོ་གོ་བདེ་བོ་དེ་མོ་གི་སྒོ་ནས་ཁ་བརྡ་ཡེད་རྒྱུ་དེ་ང་རང་ཡིན་ན་འདོད་པ་ཞིག་གི་ཆེ། ད་བཟོ་གྱི་ན་ད་སྔ་ན་ཡིན་ན་རེད་དེ་རེད། བཟོ་གྱི་ན་རང་གི་གང་ཤེས་བོ་བཟོ་ཁ་གསལ་བོ་གོ་བདེ་བོ་གི་སྒོ་ནས་ཁྱེད་རྣམ་པ་ཤེས་ཡོང་ནོ་དེར་མ་འོང་བ་ན་དེ་ཡིན། ད་སྤྱིར་བཏང་ཡིན་ན་ད་ཞིག་རིག་གཞུང་ལ་ཁིར་གེ་བཟོ་གྱི་ཁིར་རེ་འགྲོ་སྟངས་ཟིག་ཡོད་ནི་རེད། ཁིར་གེ་ཁིར་རེ་བཅད་ཐིག་ཟིག་ར། ཁིར་གེ་ཁིར་རེ་ར་སྐོར་ཟིག་ར། ཁིར་གེ་ཁིར་རེ་བཤད་ས་ཟིག་ཡོད་ནི་རེད། ངས་ཁྱེད་རྣམ་པ་སྐབས་འདིར་ད་སོ་རིག་གཞུང་ཅང་བཤད་གི་མེད། ད་བཟོ་ཞིག་ཁ་གསལ་བོ་གོ་བདེ་བོ་གི་སྒོ་ནས་ཨ་ན་མ་ན་བཟོ་ཁྱེད་རྣམ་པ་གིས་ར་སྙིང་ཁ་ར་དུ་ནས་ཅ་རེ་མཐོང་བ། གོ་བཞི་ག་ད་བར་ད་སོ་རེ་རེ་ཉོ་ན་དང་ད་ག་ཧ་ར་རྫོགས་པ་དང་ར་དེར་བཟོ་གོང་ཡོང་ནམ་ཆན་གི་བ་རེ་ན་འོ་དེ་མོ་རེད། ད་ནས་ད་བཟོ་ཚིགས་བཅད་ལྔ་དེ་རེད། ནོར་སྐྱོང་རྣམས་ནི་རུས་པ་འཆའ་བའི་ཕྱིར། ཧོར་སེར་དམག་གི་ཤ་ཁྱི་གཏུམ་པོ་ཞེས། ཁྱོད་ནི་རི་རྩྭ་ཁམ་གང་མ་རྙེད་པར། མིག་ཤུར་གྱུར་ཀྱང་བདག་པོར་འགྲན་མི་བྱེད། འདིའི་ནང་གི་ནོར་སྐྱོང་ཟེར་གོ་ནོ་འདི་ཁྱི་གི་དོན་དག་རེད། ཁྱི་གི་མྱིང་ང་ནོར་སྐྱོང་ཟེར། ནོར་ཟེར་ཐ་སོ་བཟོ་གྱི་རྒྱུ་ནོར་ལོངས་སྤྱོད་ཀྱི་ནོར་དེ་རེད། སྐྱོང་ཟེར་ཐ་སོ་དེ་བདག་ཡིན་ནོ་དོན་དག་རེད་མོ། དེ་དང་ད་ངོ་མ་བཤད་ན་ཁྱི་གི་ཞིག་གི་བདག་ཡིན་ནི་རེད། བཟོ་གྱི་ན་དང་མ་ང་ཚོ་ཞ་ཡི་ཐ་སོ་བཟོ་ངེ་ཁེ་ད་བཟོ་ག་ནོག་ཡི་ཟེར་ཅིག་དེ་ནས་བཟོ་གྱི་ཞོ་ཁ་ཟེར་ཅིག་ཁྱི་ཟིག་དེ་མོ་གཉིས་ཡོད་ཡ། དེ་ད་ཞ་ཡི་ཐ་སོ་རྒྱལ་གྱི་ཟིག་མེད་གི། བཟོ་གྱི་ན་ལུག་ར་ནོར་གི་མཐའ་དེ་ནས་ད་དགོང་མོ་བཟོ་ད་ཞིག་སྐོར་སྐོར་ག་ཡི། ད་ཀྱང་ཁུ་དུ་གོང་གི་གོ་ནི་ན་གི་མ་དུ་གོང་གི་གོ་ན་གང་ལྟར་ཀྱང་ནི་དེ་དེ་གི་སྲུང་བ་འཇོག་ནི་དེ་མོ་ཟིག་རེད་ཡ། དེའི་སྟབས་གི་ད་ནོར་སྐྱོང་ཟེར་གོ་ནོ་འདི་བཟོ་གྱི་རྒྱུ་མཚན་ལྡན་པ་རེད། རྒྱུ་ནོར་ལོངས་སྤྱོད་ལ་བདག་ཡིན་མཁན་དེ་མོ་ཟིག་རེད། ད་བཟོ་གྱི་ན་འབྲོག་པ་སྒོ་ཁྱི་དེ་སྤྱིར་བཏང་བཟོ་ཆེ་སྐབས་འདིར་ཐ་སོ་ད་བཟོ་འབྲོག་པ་སྒོ་ཁྱི་གི་ད་དེར་སྤྱིར་བཏང་ཡིན་ན་ད་འབྲོག་པ་གི་ཁྱི་འདི་ད་ལོ་ངོ་སྟོང་ཚོ་ལྔ་དྲུག་དྲུག་བདུན་གི་ལོ་རྒྱུས་ཡོད་ནི་རེད། སྤྱིར་བཏང་ཡིན་ན་བཟོ་གི་བཀའ་ཆེམས་ཀ་ཁོལ་མ་ཟེར་རྒྱུ་གི་དེ་མོ་ཡི་གེ་ཟིག་ཡོད་ནི་རེད། དེའི་ནང་ན་བཟོ་ད་སེང་གེ་ཕོ་མོ་ལ་སོགས་པ་དུས་ད་བཟོ་གྱི་ཁྱི་གི་བཏང་བཏང་ཟེར་ནི་དེ་ཡོད་ནི་རེད། སྤྱིར་བཏང་ཡིན་ན་ཁྱི་གི་ཕ་མྱེས་ཡང་མེས་དེ་ཡར་དེ་ལས་སོང་ན་བོད་གི་བཟོ་ཁྱི་གི་ཕ་མྱེས་ཡང་མེས་དེ་སེང་གེ་ཡིན་ས་གི། དེ་དང་ན་སེང་གེ་དེ་དུས་དེ་མོ་ཡི་ད་བཟོ་དེ་ཆི་ཟེར་གོ་སྒོ་ཁྱི་གི་བཏང་བཏང་། སྒོ་ཁྱི་ཟེར་གོ་ནོ་སྒོ་ཕྱུགས་ཟེར་གོ་ནོ་འདི་ད་ཕྱུགས་གི་ཐ་སྙད་འདི་ད་ཡ་མཚན་ཡག་ནི་རེད། བཟོ་གྱི་སྒོ་ཟེར་ཐ་སོ་འབྲོག་པ་གི་བཟོ་ར་གི་སྒོ་དེ་ཟེར་གོ་ནི་རེད། སྒོ་ཁ་དེ་ཟེར་གོ་ནི་རེད། སྒོ་ཁ་དེ་ནས་བཟོ་གྱི་ཁ་འབྲལ་དུ་མེད་ལ་ནམ་ཡིན་ན་བ་གི་བྱུང་གི་སྐྱིད་བཞག་བཏང་ན་བདེ་འཇོག་ནོ་དེ་ཡང་སྒོ་ཕྱུགས་དེ་ཟེར། ནམ་ཡིན་ན་བཟོ་གྱི་ན་འབྲོག་པ་གི་བཟོ་གྱི་ན་ར་གི་སྒོ་ཁ་ན་བསྡད་ལས་རང་གི་བདག་པོ་བཟོ་གྱི་མི་འཛིན་ནོ་ཨ་ཡེ་ཞ་ཡེ་མི་འཛིན་ནོ་དེ་ཡང་སྒོ་ཁྱི་དེ་ཟེར་ནི་རེད། སྤྱིར་བཏང་ཡིན་ན་དེ་རེད། སྒོ་ཁྱི་དེ་ཕྱུགས་གི་བཟོ་གྱི་ན་ད་ལོ་རྒྱུས་རྒྱུན་རིང་ནི་རེད་ཡ། ཁྱོད་གི་དེ་ད་དུས་རབས་16པ་གི་ནང་ད་ནས་བརྩིས་ལོ་400གི་སྔོན་དེ་ཕི་ལིན་ཁར་ཕན་ཟེར་རྒྱུ་ཟིག་དེ་མོ་གི་ཕྱི་རྒྱལ་ཟིག་བཟོ་མཚོ་སྔོན་པོ་མཐའ་འཁོར་འདི་ཡོང་ཟིག་མོ། འདི་ཡོང་ད་ཁིར་གི་བཟོ་འཇབ་ཚིག་གི་མྱིང་མ་ཤེས། སོང་དེ་ཡིན་ད་ད་ཤི་ཁག་གི་ཕྱི་རྒྱལ་གི་མྱི་ཟིག་ཡོང་བས་འཇབ་ཚིག་གི་མྱིང་ད་ཤེས་ནས་མ་རེད། ལྕགས་ཟིག་ལག་བཟུང་འདུག་མ་ནི་མགོ་གི་པར་ད་དོག་གོ་ཁི་ཟིག་ཁིར་གི་ལམ་ཡིག་ནང་དེ་མོ་དེ་ཟིག་ཡོང་། དེའི་ནང་ན་ད་བཟོ་ཁིར་གི་བཤད་རྒྱུ་ད་ཁྱོད་གི་འབྲོག་ཁྱི་ལ་བོ་ར་སད་ཀིར་ཟིག་དེ་མོ་ཟིག་ག་ཁྱི་ཟིག་ག་གཉིས་ད་བཟོ་རོ་མ་རྒྱལ་ཁབ་ཟིག་ད་བཟོ་གྱི་ན་ལོ་མ་ཟེར་གོ་ག་རྒྱལ་ཁབ་གི་འོ་དེ་རེད། ད་བཟོ་གྱི་རོ་མ་རྒྱལ་ཁབ་ན་ཡི་བཙན་རྒྱལ་ཆེན་པོ་ཟིག་རེད། འོ་དེ་བཟོ་ཁྱི་དེ་གཉིས་ཀ་དེ་ཁྱེར་ནོ་གི་བཟོ་ལོ་རྒྱུས་དེ་བཤད་གོ་གི་ཡ། དེ་ཡ་མཚན་རེད། བཟོ་འབྲོག་ཁྱི་ལ་བོ་ར་སད་ཀིར་ཟིག་ད་དེ་གཉིས་ཀ་ཆི་ཟིག་གི་ཁྱད་ཆོས་ཡོད་གི་ཟེར་ན། བྱ་ཟིག་ག་ཐུ་བ་ཟིག་ཡ་ར་ནང་འཕང་བརྟོལ་མི་ཐུབ་ནི་གི་བྱ་དེ་མོ་ཟིག་ཡིན་ནི། ནག་ན་ནི་ཐུ་བ་ནི་མི་ཀ་བཟོ་ཆི་ར། ནག་ན་ནི་ཐུ་བ་ནི་ གཤོག་པ་ཕྲ་མོ་མིག་དམར་བ། ལག་གཉིས་རྣམ་པར་མི་ཕྱེད་པར། ཆུང་མ་ཟ་རྒྱུའི་མྱི་ངན་ཞིག་ཟེར་ཆོག་གི་བྱ་ཟིག་འོ་དེ་མོ་ཟིག་རེད། རང་གི་ཕ་མ་ཨ་ཟོན་གྱི་ཡར་ལག་ཁྱག་ཕ་མ་ཟ་འཇོག་ནི་ཟིག་བྱི་ཕྲུག་ཟིག་ད་བྱི་ཕྲུག་ཡིན་དུས་ད་ཚོ་ཕ་མ་བུ་མོ་ནང་སོ་དམ་འཇོག་བྱ་ཟིག་ད་ཐ་བ་ཟིག་གང་ལྟར་ཀྱང་ནི་ཨ་ཟོ་ཅིག་ཤུགས་རིང་གི་རིགས་དེ་མོ་ཟིག་ཡིན་ས་གོ། ནམ་འཕང་བཅད་ལས་འཕུར་ཐུབ་ནི་མ་རེད། དེ་ད་དྲང་མོ་འཕུར་གི་འདུག་ནི་རེད། དེ་ད་བཏང་བཏང་ན་ད། ཁྱི་དེ་གཉིས་ཀྱིས་ད་དེ་བཟུང་ཐོན་འཇོག་ཟེར་གོ་གི། ཁིར་གི་ཁྱད་ཆོས་དེ་བཤད་གོ་གི། ཁྱི་དེ་ཟུག་སྟོབས་རྩལ་ལྡན་ནོ། རྒྱུག་རྩལ་ཆེ་ནོ། ངར་ཆེ་ནོ་དེ་བཤད་གོ་གི། འོ་ཡ། བོད་གི་ཁྱི་གི་ཟུ་ལོ་རྒྱུས་དེ་དེ་མོ་ཟིག་རེད། དེ་ནས་སྐུ་ཕྲེང་13པ་གི་སྐབས་སུ་ཟོ་རེད། ཟུ་ཡང་ཅིག་ལྷ་ས་འདིར་འདི་ཟུ་ཕྱག་གླང་གི་ཁྱི་དེ་ཡོང་ནི་འདྲ་འདྲ། ཆ་ཡི་ལྷ་ས་ཅི་ཡི་ཟུ་འགྱི་ན་ཁྱི་ཆུང་ཆུང་གི་དེ་ཡང་གཟིམ་ཁྱི་ན་ཅིག་ཟེར་གི་མོ་ཡིན་ན། འོ་གཟིམ་ཁྱི་འདྲ་འདྲ། དེ་ནས་ཨབ་སུ་ཟེར་གི་ཟུ་ཁྱི་ཆུང་ཆུང་ཟིག་དེ་མོ་ཟིག་དེ་ཕྱི་རྒྱལ་ནས་ཡོང་ནི་ཟེར་གི། གང་ལྟར་ཀྱང་ནི་ད་ཟུ་ཆུ་གི་ཁྱི་གི་ལོ་རྒྱུས་དེ་ཞིག་གནད་འགག་ཆེ་ནི་རེད་ཡ། ད་ཕྱུགས་ལས་གི་ལོ་རྒྱུས་དེ་ནི་ད་ཟུ་འགྱི་ན་འབྲོག་ལས་ར་ཟུ་འགྱི་ཞིང་ལས་གང་ཡིན་ན་ར་ཟུ་འགྱི་ཆུ་སྒོ་ཁྱི་འདི་ཟུ་ཁ་འབྲལ་དུ་མེད་པ་ཟིག་རེད་མོ། བོད་མི་རིགས་གི་ཟུ་འགྱི་ན་ད་ཆི་ཟེར་གོ། རྩ་བའི་རིག་གཞུང་གི་ནང་ནས་ཟེར་ན་རེད། ནའང་འབྲོག་ལས་གི་ལོ་རྒྱུས་གི་ནང་ནས་འདིའི་དོན་དག་ཙིག་གེ་ཟིག་ཤེས་སོང་ན་ཧྲ་ནི་རེད། ད་གང་ལྟར་ཀྱང་ནི་ཟུ་གི་འབྲས་སྤུངས་གནས་བཅུ་ལྷ་ཁང་འདྲ་འདྲ་དེ་མོ་གི་ཟུ་འགྱི་ལྡེབས་རིས་གི་སྒོ་ན་ལ་ཁ་ན་ཁྱི་ཡོད་ནོ་དེ་རེད། ད་གང་ལྟར་ཀྱང་ནི་དེ་ར་ཞིག་གི་གནད་འགག་ཆེན་པོ་རེད། དེ་གི་སྟེང་ན་ད་འདི་གི་བཟོ། འོ་ལགས་སོ། ད་དེ་རེད། འོ་ཡ། ཡ། ནོར་སྐྱོང་ཟེར་གོ་ནོ་ད་ཁྱི་གི་དོན་དག་རེད། ནོར་སྐྱོང་རྣམས་ནི་རུས་པ་འཆའ་བའི་ཕྱིར་ཟེར། ད་གི་བཟོ་གྱི་ན་ད་ཤ་ཟོས་བཏང་ན། ད་ཤ་ཟོས་ཚར་སོང་ན་ད་རུས་པ་ཡོད་གི་མོ། རུས་པ་དེ་ལ་ཁ་ན་དྲང་མོ་བཤད་ན་བཟོ་ཅང་ཟ་རྒྱུ་ཅང་མེད་གི་མོ། དེ་ན་ད་བཟོ་རུས་པ་ད་བཟོ་གྱི་འཆའ་གོ་ནོ་མུར་གོ་ནོ་ད་བཟོ་ནོག་ཆུང་། ཁེ་ཆུང་གི་བཟོ་བྱ་བ་དེ་མོ་རེད་མོ། སྤྱིར་བཏང་ཡིན་ན་ར་བཟོ་གྱི་ན་ད་གི་ཁྱི་འདི་རུས་པ་མུར་རྒྱུ་དགའ་ནི་རེད། ས་སྐྱ་པཎྜི་ཏ་གི་བཟོ་ས་སྐྱ་ལེགས་བཤད་ཡིན་པ་ཡོད་ཅིག་གི་ནང་ན། ཁྱི་ཐམས་ཅད་གི་བཟོ་གྱི་ན་རུས་པ་འཆའ། ཁིར་གི་ཡར་རྐུན་ན་ཁྲ་ཤིག་དང་ཡར་རྐུན་གི་ངོ་ན་ཁྱི་ཡོང་གོ་ནོ་དེ། ཁིར་གི་ཡར་རྐུན་གི་ངོ་ན་ཡོང་གོ་ནོ་མ་ཤེས། ད་རུང་བཟོ་རུས་པ་འཆའ་གི་ཟེར་གྱི་འདྲ་འདྲ་དེ་མོ་ཡོད་ཡིན་ན། དེ་དེ་བཟོ་དཔེ་བཞག་ད་ལས་ད་1900ང་ལོ་ཆུང་རིས་དེ་ལྟ་མྱོང་བ་ཅིག་གི་སྦྲང་ཆར་ཟིག་གི་ལ་ཁ་ན་ལོ་སི་ལི་ཡིན་ན་གྲགས་བཟང་ཡིན་ན་ཅིག་དེ་མོ་རྩོམ་པ་པོ་ཟིག་གི་སྒོ་འགྲམ་དུ་ཟེར་གོ་ནོ། ས་ཡི་མཁར་ཆེན་རྔམ་མཐོ། ཤིང་གི་སྒོ་མོ་ལྗིད་ཆེའི་སྒོ་འགྲམ་དུ། ཁྱི་རྒན་ཉམ་ཐག་ཞིག་གིས་རུས་པ་ཧྲིམ་ཧྲིམ་དུ་འཆའ། ཡར་རྐུན་བཟོ་གྱི་ན་ད་གི་ཕུག་གི་ད་ཅི་བཞིན་ནས་ལ་མང་གི་ར་དེ་མོ་ཟིག་རེད། ཡར་རྐུན་དུ་ཕུག་གི་ཡར་རྐུན་གི་ངང་ན་ཁྱི་ཡོང་གོ་ཁ་ར་ཁིར་གི་ད་ང་ཚོ་རུས་པ་གི་ལ་ཁ་ན་ཡོང་གོ་ཁི་དོ་ལི་དུ་མུར་མུར་ཡི་དར་གི་ཅང་གོ་ལ། འོ་དེ་མོ་རྩོམ་མོ་ནོ་དེ་རེད། འོ་དེ་དང་ན་ད་བཟོ་གྱི་རུས་པ་འཆའ་བའི་ཕྱིར་ཟེར། ཁྱི་ཐམས་ཅད་གི་ཅིག་རུས་པ་ནོག་ཆུང་ཁེ་ཕན་བཟོ་ཆུང་ཆུང་གི་དེ་མོ་གི་རུས་པ་ཟིག་འཆའ་བའི་ཕྱིར་དུ། ཧོར་སེར་དམག་གི་བཟོ་ཤ་ཁྱི་གཏུམ་པོ་ཞིག་སྐབས་འདིའི་ཧོར་སེར་ཟེར་གོ་ནོ། ཧོར་དཀར་ཟེར་གོ་ནོ། བཟོ་གྱི་ན་ད་གི་ཧོར་ནག་ཟེར་གོ་ནོ། ཧོར་འདི་བཟོ་ཧོར་ཟེར་ད་སོ་སྤྱིར་བཏང་ཡིན་ན་རྒོད་པོ་གི་དོན་དག་ཡིན་ནི་རེད། བཟོ་མྱང་གོ་ཧོར་སྤྱི་ཟེར་གྱི་འདྲ་འདྲ། བྱ་ཁྲ་ཧོར་བ་ཟེར་གྱི། ཧོར་ཟེར་ད་སོ་བཟོ་གྱི་རྒོད་པོ་གི་དོན་དག་ཡིན་ན། ད་འདིར་ད་སོ་ཧོར་སེར་ཟེར་ད་སོ་བཟོ་གྱི་ན་ད་སོག་པོ་གི་དོན་དག་ཞིག་སོག་པོ་གི་བཟོ་གྱི་ན་ད་སོག་པོ་གི་དམག་གི་ཤ་ཁྱི་གཏུམ་པོ་ཞིག་ཟིག་མོ་ཟེར། དེ་ཞེས་རྒྱུ་མཚན་ཆི་ཟེར་ན་ད་བཟོ་གྱི་རུས་པ་ཙམ་འཆའ་རྒྱུ་གི་བཟོ་དོན་དག་དེ་རེད་མོ་ཟེར། ད་འདི་ཅི་བཟོ་གྱི་ནོ་གི་གཡང་ཟོག་ཨེ་ཁམ་འདྲེ་གོ་ནར་གོ། ཁྱོད་ནི་རི་རྩྭ་ཁམ་གང་མ་རྙེད་པར་ཟེར། ཁྱོད་ནི་ཟེར་གོ་ནོ་གཡག་ཟེར་གོ་ནར། རི་རྩྭ་ཟེར་བཟོ་གྱི་ད་རྡོ་རྗེ་རིན་པོ་ཆེ་ཚང་ཞིག་མཁས་ཆེན་པོ་ནི། རི་རྩྭ་ཟེར་ནོ་འདི་ཞིག་ལོ་རྒྱུས་ཀྱི་ཐ་སྙད་གྲགས་ཆེ་བ་ཟིག་རེད། རི་ལས་སྐྱེས་ལ་སོགས་པ་དེའི་སྐབས་སུ་རི་རྩྭ་ཆེན་པོ་ལྡན་ནས་བཟོ་ཡི་དགུན་རྩི་ཞེས་ཟེར་གྱི་འདྲ་འདྲ་བ། རི་རྩྭ་དེ་རི་གི་རྩྭ་དེ་བཟོ་གྱི་ན་ཅིག་ཟེར་གོ་རོ། ཤོག་ཤོག་ཡི་བསྡམས་དང་ངས་དགུན་ཁ་བཟོ་གྱི་ན་གི་རྩྭ་དེ་མོ་རེད། ཁར་སང་གི་ཐ་སྙད་དེ་བེད་སྤྱོད་བཏང་ནོ་ཡ་མཚན་ཡིན་ནར། ཁྱོད་ནི་རི་རྩྭ་ཁམ་གང་མ་རྙེད་པར་ཟེར། ད་བཟོ་མཐོ་སྒང་གི་བཟོ་གྱི་ན་གཡག་འདི་གི་ཆི་ཁ་ཟེར་ན། རི་རྩྭ་བཟོ་གྱི་ཟ་རྒྱུ་ཁམ་བུ་གང་མ་རྙེད་ན་ར། མིག་ཤེལ་གྱུར་ཀྱང་བདག་པོ་འདྲ་མི་ཤེས་ཟེར། ད་རི་རྩྭ་ཁམ་བུ་གང་བཟོ་གྱི་ན་ད་གི་མ་ལོན་ན། དེ་མོ་ཡིན་ན་ར་བཟོ་གྱི་ན་ད་གི་རང་གི་བདག་པོ་ཁ་འདྲ་ནི་མ་རེད་ཟེར། རྒྱུ་མཚན་ཆི་ཁ་ཟེར་ན་ཁྱི་ལ་སོགས་པ་འདི་གི་རུས་པ་ཟིག་འཆའ་རྒྱུ་ཕྱིར་དེ་ར་ཧོར་སེར་གི་དམག་གི་ཟ་དེ་ལས་སོང་ཤ་ཁྱི་གི་མོ་ཁྱོད་དེ་མོ་ཟིག་ཕན་ནི་མ་རེད་ཟེར། ཡ་མཚན་རེད་ལ་ཟེར། ད་ཁར་སང་གི་བཟོ་གྱི་ན་དཔེ་གི་སྒོ་ནས་བཤད་ན་ར། དེ་དང་ད་ངོ་མ་བཤད་ན་བཟོ་ཆོ་གི་བོད་མི་རིགས་འདི་ཞིག་གི་བཟོ་གྱི་ན་ཆི་ཟེར་དགོས་རེད་གོ། ཁ་འབྲལ་དུ་མེད་པ། ད་ཞིག་གི་བཟོ་གཡག་རེད་མོ། གཡག་འདི་བཟོ་གཡག་ཤ་ཟོས། རྩམ་པ་ཟོས་དེ་ཡོང་ནར། དེའི་ལོ་རྒྱུས་ཙིག་གེ་ཟིག་ཤེས་དགོས་ནར། དེ་དང་ད་ཁར་སང་གི་འདིའི་བཟོ་གྱི་ན་བསྡུར་བའི་སྒོ་ནས་ད་གཡག་གི་དོན་དག་ཟིག་ཡ། ཁྱེད་རྣམ་པ་བདེ་མོ་ཡིན་ན། ད་ནི་ཅི་དེ་རིང་མུ་མཐུད་དུ་མཁས་པའི་དབང་པོ་དོར་ཞི་རིན་པོ་ཆེ་གིས་མཛད་པའི་བོད་ཀྱི་གཡང་ཟོག་གི་རང་བཞིན་བརྗོད་པ་ལས། ད་བཟོ་ཤོ་ལོ་ཀ་དྲུག་ཀ་དེ་བཟོ་ཁ་གསལ་བོ་གོ་བདེ་བོ། འོ་དེ་མོ་གི་སྒོ་ནས་ཅི་བཤད་རྒྱུ་ཡིན། དེ་གི་སྟེང་ན་ད་ཤོ་ལོ་ཀ་དྲུག་ཀ་འདི་བཟོ། སེང་གེས་གངས་ཀྱི་གྲང་ངར་མ་བཟོད་པར། ཧྥེ་གླིང་ནགས་ཚལ་སྟུག་པོའི་གསེབ་ཏུ་བྲོས། ཁྱོད་ནི་ཐོག་མ་མེད་ནས་ད་ལྟའི་བར། སྐྱེས་ཡུལ་མཐོ་སྒང་གླུ་ཡིས་བཏང་བ་མེད་གསུངས་གོ་གི། ད་དེ་རེད། འདིའི་སྐབས་ཀྱི་ཆུ་སེང་གེ་ཟེར་གོ་ནོ་འདི་སྤྱིར་བཏང་ན་ད་རྒྱ་གར་གི་སྲོག་ཆགས་ཟིག་རེད། ཧ་རི་དེ་ཟེར་ཡོད་ཀ། སྤྱིར་བཏང་འཕྲོག་བྱེད་ཟེར་གོ་ནོ་དོན་དག་དེ་རེད། སྤྱིར་བཏང་སེང་གེ་འདིའི་གནད་དོན་འདི་ཡར་དེ་ལས་སོང་ན། སེང་གེ་ཟེར་གོ་ནོ་གི་སྒྲ་འདི་དེ་རྒྱ་གར་རང་གི་འུ་ཟོ་སྐད་ཆ་ཟིག་ཡིན་འདུག་མི་ཤེས་གི། གནའ་བོའི་པར་སིག་གི་སྐད་ཆ་དེ་མོ་ཟིག་ཡིན་རྒྱུ་ཁྲིག་གོ་མེད་གི། པར་སིག་གི་སྐད་ཆ་གི་ནང་ན་སེང་གེ་ཟེར་དེ་མོ་ཟིག་ཡོད་གི་མོ། སེང་གེ་གི་སྒྲ་དེ་མོ་སྲོག་ཆགས། འོ་དེ་ཟོ་ཡིན་རྒྱུ་ཁྲིག་གོ་མེད་གི། ད་སྤྱིར་བཏང་ཡིན་ན་ད་སེང་གེ་འདིའི་སྐོར་ར་ད་ཞིག་རྩོད་རྙོག་ཆེ་ནི་རེད། རྩོད་རྙོག་ཤུགས་ཆེན་པོ་ཡོད་ནི་རེད། ད་ཧ་ལས་པ་གི་རྩོད་པ་ཡོད་ནི་རེད། དང་མ་མཁས་དབང་དགེ་འདུན་ཆོས་འཕེལ་གི་ལྷ་ས་ན་བཞུགས་རིས་ད་གཟོད་གཙུག་ལག་ཁང་གི་འུ་ཟོ་ལྕགས་འབུར་གི་མགོ་དེ་ན་སེང་གེ་མྱི་ཡི་གདོང་པ་ཅན་ཟིག་བརྒྱད་གི་ཟིག་བས་ན། ད་ཁྱེད་རྣམ་པ་འུ་ཟོ་མཇལ་སྐོར་དྲ་དེ་སོང་ད་རིག་འོང་དེ་དེ་དགོན་ནི་རེད། དགེ་འདུན་ཆོས་འཕེལ་འུ་ཟོ་ཀ་འུ་ཟོ་སེང་གེ་མ་རེད། རྒྱ་ཁྱི་སྣ་ལེབ་གི་ཟིག་རེད་ཟིག་དེ་མོ་ཡིན། དེ་ནས་ད་ཕྱིས་སུ་ད་དགེ་འདུན་ཆོས་འཕེལ་གི་ཧི་མ་ལ་ཡའི་བསྟན་བཅོས་དེ་རྩོམ་གོ་རིས། གངས་ཀྱི་སེང་གེ་གར་ཡང་མ་མཆིས་ཤིང་། གེ་སར་རྒྱལ་པོ་གུད་དུ་མི་བཞུགས་པའི། སྒྲོ་བཏགས་སེམས་ལ་དངོས་སུ་སྣང་བ་འདི། སྙན་ཚིག་སྒྲ་ཡིས་བརྗོད་ཕྱིར་ཅིས་མི་རུང་དུ་གསུངས་ནི་རེད། ད་གཟོད་སེང་གེ་ཟེར་རྒྱུ་དེ་མོ་ཟིག་མེད་གི་ཟེར། སྲོག་ཆགས་དེ་མོ་ཟིག་གངས་ཀྱི་སེང་གེ་ཟེར་རྒྱུ་དེ་མོ་ཟིག་མེད་གི་ཟེར། གངས་རི་དཀར་སེ་སེང་ངེ་ཡོད་ནོ་དེའི་སྟེང་ན་ཅང་མེད་གི། ཁིར་ཚང་གི་དུ་སོང་བ། དེ་ནས་ཁིར་ཚང་རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ་ལགས་ཤོར་ཁྱེར་སོང་བས། གངས་ཀྱི་སེང་གེ་གངས་རི་དཀར་རིའི་རྩི། མཚམས་མེད་སྐྱེ་བོ་ཚངས་དབྱངས་རྒྱ་མཚོས། གེ་སར་རྒྱལ་པོ་གུད་ཀྱི་ཆེན་རི། ཀླུ་སྒྲུབ་རྣམ་རོལ་དྲི་བཅས་ད་སྲིད། ཁིར་ཚང་གི་བཟོ་གྱི་ན་དེ་གི་དགེ་འདུན་ཆོས་འཕེལ་ལ་བཤད་ར་བཟོ་གྱི་ན་དགག་པ་དེ་བརྒྱབ་འདིར། ད་དགག་པ་ད་དགག་པ་རང་རེད་དྲ། གང་ལྟར་ཀྱང་ནི་དགེ་འདུན་ཆོས་འཕེལ་འདི་སེང་གེ་གི་ལ་ཁ་དོགས་པ་འགོ་ནས་དེ་མོ་ཟིག་ཡིན་ནི་རེད། ད་སེང་གེ་འདི་འོ་དེ་ལྟ་བུའི་སེང་གེ་འདི་ད་བཤད་པ་རྒྱ་ཆེར་བ་ནི་རེད། སེང་གེ་འདི་སྤྱིར་བཏང་ཡིན་ན་ད་ཚངས་རྒྱ་མཚོ་གི་བཟོ་གསང་རྣམ་ནང་ན་ཁིར་ཚང་འོ་དེ་གོང་རྒྱུད་ཀྱི་ལྷ་ཞུ་ལ་འགྱོ་གོ་ད་སོ་སེང་གེ་ཟིག་རིག་ཐལ་ཟིག་ཁིར་ཚང་གི་དངོས་སུ་བཀོད་ལོ་ནོ་དེ་རེད། དེ་ནས་དེའི་མི་ཚིག་གི་ད་རུང་འུ་ཚོ་དུས་རབས་16པ་ད་ནས་རྩིས་ལོ་400གི་སྔོན་ད་ཟིག་ག་མ་ལོང་གི་ར་དབང་ཕྱུག་ཟེར་རྒྱུ་ཟིག་དེ་བ་བཟང་གི། དེའི་རྣམ་ཐར་གི་ནང་ན་ཡང་ཁིར་ཚང་གི་སེང་གེ་རིག་ག་སོང་ཡོད་གི། སེང་གེ་དེ་འུ་ཚོ་ཅིག་བོང་ལུ་གི་དེ་མོ་ཟིག་ཅིག་སྐྱ་དང་ཟིག་འདྲ་ཟིག་ག་དེ་མོ་ཟིག་རེད་ཟིག་ཁིར་ཚང་གི་དག་སོང་ནོ་དེར། དེའི་སྟབས་གི་ད་སེང་གེ་འདི་འུ་ཚོ་གྱི་ན་བཤད་པ། ད་གཟོད་ཆི་ཟེར་དགོས་རེད་གོ། རྒྱ་ཆེར་ཡོད་ནི་གི་སྐོར་དུ་མང་ང་ཡོད་ཁ་ར། ད་ཕྱིས་དུ་ཁུ་རུ་བཤད་དུས་ད་སོ་བྱུང་གི་སྤྱིར་བཏང་ཡིན་ན་ཆུ་དུ་བཤད་ལས་ཚར་རྒྱུ་མ་རེད། ངས་ཁས་བླངས་བ་ནོ་དུ་ཡིན་ན་མིན་ན་སྒྲུབ་དགོས་ནི་རེད། ཨེ་བཟོ་དུ་ཡིན། ད་འདི་ངས་ཞིང་འབྲོག་མང་ཚོགས་ཨེ་བཟོ་ལྷག་པར་དུ་ཨེ་བཟོ་གྱི་ན་ད་ཆི་ཟེར་དགོས་རེད་གོ། སློབ་གྲྭ་ར་དེ་མ་སོང་ནོ། ད་ཡུར་ཡུར་ན་ཨེ་བཟོ་གྱི་ན་ད་གི་ཞིང་ལས་བཞུགས་བསྡད་ནོ། འབྲོག་ལས་བཞུགས་བསྡད་ནོ་ཁོང་རྣམ་པ་ཚོ་ཨེ་བཟོ་གྱི་ན་ཆི་ཟེར་དགོས་རེད་གོ། ཁ་གསལ་གོ་བདེ་བ། དེ་མོ་གི་སྐད་ཆ་བཤད་དགོས་ནི་འདི་ཕྱོགས་སོ་སོ་ན་ཅིག་ཡིག་ངོས་ཕབ་རྒྱུ་ནི་རེད། དེ་མོ་དེ་ཡི་གོ་ང་དེ་གི་བསྡད་ཡོང་གི་རེད། དེ་ཁྱེད་ཀྱིས་ཡིག་ངོས་ར་དེ་མ་ཕབ་དོན་དག་གཅིག་ག་ཡོད་ནི་མ་རེད། ངས་འདི་རང་ས་བཅད་གི་ཆང་རྒྱབ་ཡིན། ས་བཅད་ཐམས་ཅད་གོང་སྒྲིག་གི་དེ་བཟོ་གྱི་ནི་ལུང་བ་གཏུག་གི་རིག་ག་གི་བཤད་བསྡུར་ཡིན། ཨེ་བཟོ་དེ་ཡིན་ནོ་རྩ་ཉིད་ནས་ནི་མ་རེད། དེའི་སྟབས་གི་འདི་ཡིག་ངོས་ཕབ་ན་ཅང་དོན་དག་གཅིག་ག་ཡོད་ནི་མ་རེད། ངས་བཟོ་ད་ཞིང་འབྲོག་མང་ཚོགས་པ། རང་ང་ཆི་ཟེར་དགོས་རེད་གོ། ཤེས་བྱ་ཆུང་ཆུང་དུ་ཐམས་ཅད་ངོ་སྤྲོད་དགོས་དེ་མོ་ཟིག་ཡིན། ད་ཁྱེད་རྣམ་པ་གི་དེ་ལས་དགོས་ནི་མ་རེད། ལས་ཀ་ལྷག་མ་ཟིག་རེད། དེ་དེ་ན་དུས་ཚོད་དེའི་ནང་ང་བཟོ་ལས་ཀ་ཟིག་གཞན་པ་ཟིག་ལས་བཞག་གཏོང་ར་དེ་རེད། འོ་དེ་འོ་ད་དེ་བས་དེ་དེ་ལྟ་བུའི་སེང་གེ་དེ་ད་བཟོ་གྱི་ན་སྤྱིར་བཏང་ང་གངས་ཀྱི་བཟོ་གྲང་ངར་དུ་མ་བཟོད་པར་ཟེར། ད་སྤྱིར་བཏང་ང་ད་ཁིར་གི་སེང་གེ་དེ་བཟོ་གྱི་གངས་ན་གནས་པའི་སྲོག་ཆགས་ཟིག་རེད་ཟེར། རེད་དྲ་ར། ད་བཟོ་གྱི་ན་ཁིར་གི་བཟོ་གྱི་ན་ད་གངས་ཀྱི་སེང་གེ་དཀར་མོ་དེ་གི་ད་གངས་ཀྱི་གྲང་ངར་མ་བཟོད་ལ། ཧྥེ་གླིང་ནགས་ཚལ་སྟུག་གི་སེབ་དེ་བྲིས། འདི་ཧྥེ་གླིང་ཟེར་གོ་ནོ་ཨ་ཧྥི་རི་ཁ་ཟེར་གོ་ནོ་དེ་ར། ཨོ་ཡ། ད་ཧྥེ་གླིང་གི་ནགས་ཚལ་དེ་སུ་ཞིག་གི་ས་དམའ་ནི་རེད། བཟོ་གྱི་ན་ཚ་གདུག་ཆེ་ནི་དེ་མོ་ཟིག་རེད། ཨ་ཆུ་དེང་སང་ད་བརྙན་འཕྲིན་འདྲ་འདི་མོ་དེ་ན་རིག་ཐུབ་ནོ་དེ་རེད། མིའི་རིགས་ནག་པོ་སོ་དེ་རེད། ཨོ་ཡ། ཧྥེ་གླིང་གི་ནགས་ཚལ་དེ་གོ་གི་བཟོ་གྱི་ན་སེང་དེ་བྲོས་སོང་ནི་རེད་ཟེར། ད་ཁིར་ཚང་གི་ད་དཔེ་འཇོག་གི་ནོ་ཆི་གོ་དགོས་ནི་རེད། ཁིར་ཚང་གི་གཙོ་བོ་དོར་ཞི་རིན་པོ་ཆེ་ཚང་གི་གཡང་ཟོག་གི་བཟོ་གྱི་རང་བཞིན་དུ་བརྗོད་གོ་ནི་མོ། དེའི་སྟབས་གི་དཔེ་འཇོག་ཡིན་ནི་རེད། ད་རང་ཨ་ཆུ་འཁྲིད་སོང་ནོ་མོ་ནི་འོ་དེ་རེད། དེ་ཁིར་ཚང་གི་སེང་གེ་ཟིག་ག་དཔེ་བཞག་ནི། སེང་གེ་དེ་ལྟ་བུ་ཆི་ཟེར་ན་སྤྱིར་བཏང་གྲང་ངར་གི་མ་བཟོད་ལ། ད་ཧྥེ་གླིང་གི་ནགས་ཚལ་གི་ནང་བྲོས་སོང་ནི་རེད། ཁྱོད་ནི་ཐོག་མ་མེད་ནས་ད་ལྟའི་བར་ཟེར་བཟོ་གྱི་མཐོ་སྒང་གི་གཡག་དེ་ད་ཐོག་མ་མེད་ནས་བཟོ་གྱི་ན་ས་སྔོན་མ་སྔོན་མ་ཟིག་ནས་བཟུང་སྟེ་ད་ལྟ་གི་བར་དུ་བཟོ་གྱི་ན་མཐོ་སྒང་གི་གྲང་ངར་འདི་ཆི་མོ་ཟིག་ཆེ་ན་རང་གི་བཟོ་གྱི་མཐོ་སྒང་འདི་ལས་གི་གཏོང་ནི་མ་རེད། ད་ལྟ་བཟོ་གྱི་ན་ངོ་མ་ར། བཟོ་མཐོ་སྒང་གཡག་འདི་བཟོ་གྱི་མཐོ་སྒང་གི་ཁྱད་ཆོས་ཟིག་གི་སོང་བསྡད་ནི་རེད། སྔ་ན་བཟོ་གྱི་ན་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་ཟེར་གྱི་ཐང་མ་ནང་ན་བཟོ་རྒྱ་གར་གི་མྱི་ཟིག་བོད་ལ་བཟོ་གྱི་ལྟ་སྐོར་ར་ཡོང་དུས། དེ་ནས་ཕྱིར་ར་སོང་ཡས་བཟོ་གྱི་ན་ད་རྒྱ་གར་གི་མྱི་ཐམས་ཅད་ཀ་ར་ཁྱེད་བོད་ཟེར་གོ་ནོ་དེ་ནས་ཞིག་བཟོ་ལྟད་མོ་ཆི་ཟིག་རིག་ཐལ་ཟེར་ནོ། ཁིར་གི་ཨོ་གཡག་ཟིག་དེ་མོ་སྤོ་ར་ང་ཅན་དེ་མོ་སྲོག་ཆགས་ཡ་མཚན་ཟིག་རིག་ག་ཟེར། དེ་འཕྲོ་ཨ་ཟོ་རྩམ་པ་གི་ལས་ནོ་གཏོར་མ་ཟིག་དེ་མོ་དམར་ཟང་རིག་ད་ད་ཡ་མཚན་རེད་ཟེར། ད་སྤྱིར་ན་ཨ་ཟོ་གྱི་ད་རྒྱ་གར་མེད་ནོ་ཁྱད་ཆོས་རེད། ནས་ལ་སོགས་པ་དེ་རྒྱ་གར་ཡོད་གི་མེད་གི་མོ། དེ་ནས་གཡག་དེ་བས་ཀྱང་ད་ ད་རུང་ཟོ་གཡག་འདི་དང་མ་ར་མ་ཧེ་ར་གཡག་གཉིས་ཀ་བསྡུར། ད་བོད་གི་ཚོང་བ་ཐམས་ཅད་གི་གཡག་དེ་ལས་རྒྱ་གར་སོང་ན་མ་ཧེ་ཆོ་ངོ་ཚ་ཡི། བོད་གི་གཡག་འདི་ཆི་ག་ཟེར་ན་ད་ཁིར་གི་ཟོ་ལ་ཁ་ན་རྩིད་པ་ཤམ་ཤུམ་ཡེ་གོ་ནོ་སྒྲུབ་བྱེད་དུ་ཁིར་གི་ཟོ་འགྱིན་ན་ད་གོམ་པ་ད་གོམ་པ་ཟིག་གིས་ཚིག་ཁ་མ་ཡེ་ཟོ་ཧོང་དག་སྒྲུབ་ཐུབ་ག་མ་ཧེ་ད་ཅི་རེ་ཡོད་དང་དེ་མོ་ཡེ་ཟོ་ཆི་ཟེར་གོ་ངོ་ཚ་ཡི་ཟེར་གི་དེ་མོ་གི་གཏམ་རྒྱུད་ལ་ཡོད་ནི་རེད། ད་གང་ལྟར་ཀྱང་ན་གཏམ་རྒྱུད་གཏམ་རྒྱུད་རང་རེད་ད། ད་འདི་ཨོ་ད་ཨོ་ལེ་དེ་མོ་ཟིག་ཤི་ཚིགས་བཅད་ལ་ཟོ་འགྱིན་དྲུག་ག་དེའི་ནང་ན། ཨ་ཟོ་བོད་གི་གཡག་འདི་སེང་གེ་བསྡུར་ད་དང་གཉིས་ཀའི་གྲང་ངར་བཟོད་མི་བཟོད། དེ་མོ་བཤད་གོ་ནོ་དེར་ཨ་ཟོ་གྲང་ངར་ད་རེད། དེ་ནས་ཨ་ཟོ་འགྱིན་ན་ཚིགས་བཅད་བདུན་པ་དེ། བྱུ་རུའི་སྡོང་བོ་ཁུར་བའི་ཤ་བོ་དང་། གསེར་གྱི་སྐྱ་བ་ཐོགས་པའི་གླ་བ་དང་། ཤེས་རབ་རལ་གྲི་བསྒྲེང་བའི་རི་བོང་རྣམས། རང་སྡེ་ཁོ་ནར་འབབ་པའི་ཁྱོ་བོའི་སྨན། འོ་ད་ཁིར་ཚང་གི་ཡང་དཔེ་འཇོག་ཡོད་ནི་རེད། བྱུ་རུའི་སྡོང་བོ་ཁུར་བའི་ཤ་བོ། སྤྱིར་བཏང་ཤ་གི་རྭ་འདི་ཨ་ཟོ་རྭ་ཆ་བརྒྱད་ཟིག་ཨ་ཟོ་ཤ་འདི་ཞིག་གི་ཤ་གི་རྭ་འདི་ཡ་མཚན་ཟིག་ག་ཙ་ག་ཨ་ཟོ་གླུ་ར་གཏམ་དཔེ་ར་དེའི་ནང་ན་ར་ཨ་ཟོ་ཤ་གི་རྭ་འདི་འོ་ནོ་དེ་རེད། དེ་ནས་གསེར་གྱི་སྐྱ་བ་ཐོགས་པའི་གླ་ཨ་ཟོ་འགྱིན་ན་གླ་བ་དང་ཟེར། རི་དྭགས་གླ་འདི་གླ་རྩི་ཧོ་ཀ་གླ་རྩི་འདི་ཞིག་གི་རིན་ཐང་ཆེ་ནི་དེ་མོ་ཟིག་རེད། ངི་ཆོ་ངི་ན་གླ་རྩིའི་སྐོར་དེ་ཞིབ་འཇུག་མང་ཡེ་བཏང་ནི་རེད། སྤྱིར་བཏང་ཨ་ཟོ་འགྱིན་ན་གླ་གི་རྫ་དེ་ལས་ཨ་ཟོ་འགྱིན་ཟླ་བ་བཞི་ལྔ་དེ་མོ་གླ་གི་ཕྲུ་གུ་བཙས་པའི་དེ་འབྱོར་གོ་དེ་མོ་ཡེ་རང་ཤི། ད་རི་དྭགས་འདི་ཨ་ཟོ་ངི་ཆོས་དེ་ལྟ་གོ་ག་འོ་དེ་གི་བསྡད་ནི་རེད། སྤྱིར་བཏང་ད་རི་དྭགས་གླ་ར་ཤ་གཉིས་ཀ་བསྡུར་ན་ཞིག་གྲང་མོ་གྲང་མོ་རི་དྭགས་གླ་བ་རེད་ཡ། ཤ་འདི་ཆི་ག་ཟེར་ན་ད་མགོ་གི་རྭ་ལ་སོགས་པ་དེ་མོ་ཡོད་ནི་རེད། ཁིར་གེ་ཨ་ཟོ་བདའ་ཡི་དེ་མོ་ཡི་ཨ་ཟོ་ད་ཨ་ཟོ་བདའ་བཏང་ནི་ཚ་ལ་ཨ་ཟོ་འགྱིན་སོང་བྲག་གི་ནང་བཏང་རྒྱུ་བཞག་གི་ཡ། ད་ཁིར་གི་བསམ་ཚུལ་གི་ནང་ཆི་ཟིག་དྲན་གོ་གི་ཟེར་ན་ད་མྱི་ཐམས་ཅད་གི་ངོ་མགོ་གི་རྭ་འདི་གི་ཆེད་དུ་ང་ཨ་ཟོ་གསོད་གི་ཡོང་གོ་ནི་རེད་ཟེར་ཏེ། ད་རྭ་བྲག་གི་ནང་བརྒྱབ་རེས་རྭ་ཉག་དར་ཟེར་ཨ་ཟོ་ཆག་ཡོད་རྒྱོ་ག་དེ་མོ་ཡི་ཨ་ཟོ་རི་དྭགས་ཨ་ཟོ་གླ་འདི་ཆི་ག་ཟེར་ན་བཟུང་བཏང་ངས་མྱི་རྒྱ་ནང་རྐང་བ་བཞག་བཞག་ནི་རེད། ད་རུང་ཟོ་གྲང་མོ་ཡིན་ནི་གི་ར་སྔ་ན་འཐེན་ནི་དེ་གི་བསྡད་འཇོག་ད་ང་ས་ན་ཟེར་ང་གླ་རྩི་ཨ་ཟོ་འགྱིན་ན་ཅིག་གི་ལང་འཇོག་ནི་ཟེར་གོ་ནོ་དེ་མོ་གི་ཨ་ཟོ་ཚིག་ཁ་ཏོག་གི། སྤྱིར་བཏང་ཡིན་ན་སྲོག་ཆགས་ཡིན་ན་ཁུར་གི་སྲོག་ཆགས་སྤྱོད་ལམ་རིག་ག་གི་ཆ་ནས་བལྟས་ན་སྲོག་ཆགས་དེའི་ནང་ན་རྒྱུ་བ་གྲང་མི་གྲང་དེ་མོ་ནི་རེད། ད་རི་དྭགས་གླ་གི་གླ་རྩི་འདི་བཤད་པ་རྒྱ་ཆེར་བ་ནི་རེད་དྲ། ད་ཅི་དུ་མི་བཤད་རྒྱུ་ཡིན། ད་བཤད་བཏང་ན་ཨ་ཟོ་ཅིག་ཟེར་གོ་གཞུང་དག་སྒྲུབ་བཏང་ངས་ད་བ་གི་འཕྲོས་དོན་ཏག་ཏག་བཤད་ལས་ཡོད་སོང་ན་ངས་འདི་བཤད་ལས་མི་ཚར་གི། བཤད་ལས་མ་ཚར་ན་ཡང་ཨ་ཟོ་ཤིང་གྲོགས་མ་ཛག་གི་དེའི་སྔ་མ་ཟོ་སྙིང་རྗེ་ཅིག་ཉན་ན་འདོད་ནི་གི་དེ་མོ་ཉན་ཡོད་རྒྱུ་རེད། དེ་དང་དེ་མོ་རེད། འོ་དེ་ཨ་ཟོ་གསེར་གྱི་སྐྱ་བ་ཐོགས་པའི་གླ་བ་ཟེར། ད་སྤྱིར་བཏང་རི་དྭགས་གླ་བ་འདི་ཡ་མཚན་ཟིག་ཡིན་ནི་རེད་ཡ། ཁིར་གི་ཚོར་བའི་དབང་དུ་འགྱོ་རྒྱུ་ནི་རེད། ངས་དུས་རྒྱུན་དུ་ཤང་ཨ་ཙི་རི་དྭགས་གླ་འདི་ར་ཨ་ཟོ་བོད་གི་ཅིག་སྙན་ངག་པ་གྲགས་ཆེན་འདྲ་དེ་མོ་ད་ཅིག་ཡིན་ནམ་ན་ཟིག་ཚོར་བའི་དབང་དུ་འགྲོ་ན་ཟིག་རི་དྭགས་གླ་མིན་ནི་ཡོད་ནི་མ་རེད། ཁིར་གི་གླང་བུའི་བུས་བཏང་ས་ལ་གླང་བུའི་གི་སྒྲ་ཉན་ནས་ལོག་རྒྱུ་འདྲ་འདྲ། དེ་ནས་རི་དྭགས་གླ་བ་གི་རྒྱུ་ལམ་དེ་ཨ་ཟོ་སྤོས་འདྲ་འདྲ་ཨ་ཟོ་སུར་དཀར་འདྲ་འདྲ་དེ་མོ་དྲི་མ་ཞིམ་པོ་ཧང་དང་དེ་སྣུམ་མི་རྒྱ་རྒྱུ་འདྲ་འདྲ་དེ་མོ། ད་ཨ་ཟོ་འགྱིན་ན་ཁིར་གེ་ཞིག་གི་གྲང་མོ་ཡིན་ནི་གི་ར་ཨ་ཟོ་འགྱིན་ན་ད་འཁྲུག་ས་གཅིག་མིན་ནི་ཡོད་ནི་མ་རེད། འགྱོ་ས་གཅིག་མིན་ནི་ཡོད་ནི་མ་རེད། དེ་ད་རི་དྭགས་ཨ་ཟོ་སོ་ནི་ཅིག་ཤེས་བཏང་ནི་རེད། ཨ་ཟོ་འབྲོག་པ་ཁ་དཔེའི་ནང་ན་ཤིང་དགའ་བོ། ཤིང་ཨ་ཟོ་འགྱིན་ན་དགོས་པ་གླ་བོའི་འཁྲུག་ཤིང་རུ་ཐ་མ་རང་གི་སྲོག་གཅོད་དྲི་ཟེར་རྒྱུ་ཁ་བོ་དེ་མོ་ཡིན་ནི་རེད། དེ་གི་ད་རི་དྭགས་འོ་དེ་རེད། ད་ཨ་ཟོ་གསེར་གྱི་སྐྱ་བ་ཐོགས་པའི་གླ་བ་ལ་སོགས་པ་དེ་མོ་ཨ་ཟོ་གླ་རྩི་བོ་ནོ་གི་གླ་བ་དང་དེ་ནས་ཤེས་རབ་རལ་གྲི་ཨ་ཟོ་རི་བོང་དང་ལོ་བདུན་འདྲ། ང་ཚོ་མཚོ་སྔོན་པོའི་མཐའ་འཁོར་ནས་ཨ་ཟོ་བྱ་ཡི་རི་དྭགས་དང་ན་སྔ་ན་ཅིག་ཁ་ནང་རི་ཤ་ར་དུ་བཞག་རི་བོང་གི་ཤ་ཟོ་བཞག་དེ་ཅིག་ལོ་བསྡད་ནས་དེ་མོ་གི་ཨ་ཟོ་ཡུལ་སྲོལ་གོམས་གཤིས་ཡོད། གང་ལྟར་ཡང་ན་ད་ཁིར་གེ་ཚོ་ཡི་སྲོག་ཆགས་གི་ནང་ནས་ཚིག་གེ་ཚོ་ཆི་རིག་པ་ཅན་ཟིག་ཡིན་ནི་རེད། འོ་འདི་ཐམས་ཅད་གི་ད་ཨ་ཟོ་རང་དོན་སྒྲུབ་ཡི་བསྡད་དང་ངས། འོ་ད་ལགས་སོ། འོ་དེ་རེད། ད་འདིའི་ནང་ན་ཚིགས་བཅད་འདིའི་ནང་ན་ཨ་ཟོ་འགྱིན་ན་རི་དྭགས་ཤ་བ་གླ་བ། འདི་མོ་ཟོ་དེ་ནས་རི་བོང་ཟོ། འོ་འདི་མོ་ཟོ་ཨ་ཟོ་འགྱིན་ན་ད་སྤྱིར་བཏང་ཨ་ཟོ་འགྱིན་ད་རང་རང་གི་རང་གི་ཨ་ཟོ་འགྱིན་ཕན་བདེ་དེ་ཁོ་ན་སྒྲུབ་རྒྱུ་མིན་ནས་ཨ་ཟོ་འགྱིན་ན་ད་དེ་འབད་བརྩོན་ཡེད་རྒྱུ་མིན་ནས་ཅང་གཞན་དོན་མི་སྒྲུབ་གི་ཟེར་རྒྱུ་ད་ཡིན། ད་ངོ་མ་ཡིན་ན་ཡིན་ནི་རེད། རི་དྭགས་ཤ་ལྟ་བུ་ཟིག་འགྱིན་ན་ཁིར་གེ་ཨ་ཟོ་འགྱིན་ན་ད་དེའི་ཨ་ཟོ་སྒོ་ཕྱུགས་མ་རེད་མོ། ཤ་ད་ཨ་ཟོ་འགྱིན་ན་ཤ་དེ་རྩྭ་ཟ་ནོ་གི་ཨ་ཟོ་འགྱིན་ན་ད་གི་རི་དྭགས་གི་རིགས་རེད། ད་གླ་བ་ལྟ་བུ་ཟིག་འགྱིན་ན་ར་ཨ་ཟོ་ཡང་རྩྭ་ཟ་ནོ་གི་ཨ་ཟོ་རི་དྭགས་གི་རིགས་རེད། རི་བོང་ལྟ་བུ་ཟིག་འགྱིན་ན་ར་རྩྭ་ཟ་ནོ་གི་རི་དྭགས་གི་རིགས་རེད། རྩྭ་ཟ་མཁན་གི་མྱིང་རི་དྭགས་དེ་ཟེར། ཤ་ཟ་མཁན་གི་མྱིང་གཅན་གཟན་དེ་ཟེར། གཅན་གཟན་ར་རི་དྭགས་གི་ཁྱད་པར་དེ་རེད། ད་རུང་བཟོ་ར་མང་བོ་ཡོད་དེ་རེད། གཅན་གཟན་ཐམས་ཅད་གི་ཆུ་འཐུང་བའི་ཚེ་ན་ཨ་ཟོ་མེར་མེར་ཆུ་གི་ནང་མཆུ་གཅིག་འཐུང་ནི་རེད། མཆུ་བཙུགས་བསྡད་ལས་འཐུང་ནི་རེད། ཨ་ཟོ་འགྱིན་ན་ད་གི་རི་དྭགས་ཡིན་པ་གང་ཐམས་ཅད་གི་ངོ་མཐོང་ཡིན་ནི་རེད། ངོ་མཐོང་ཟེར་ན་ཆུ་ཁ་ནང་བླངས་བསྡད་དང་མགོ་སྤུ་གོ་ནོ་དེ་ཡང་ངོ་མཐོང་དེ་ཟེར། འོ་དེ་མོ་ནི་རེད། ད་སྤྱིར་བཏང་ཡིན་ན་རེད། དེ་རེད། ད་སྤྱིར་བཏང་འདི་ཐམས་ཅད་ཨ་ཟོ་རི་དྭགས་རེད། ད་སྤྱིར་བཏང་ངས་ཁ་སང་ང་བཤད་ནོ་དེ་རེད། ཨ་ཟོ་བོད་གི་ཁྱི་ལྟ་བུ་ཟིག་འགྱིན་ན་འབྲོག་ཁྱི་དེ། འབྲོག་ཁྱི་དེ་ཨ་ཟོ་འགྱིན་སེང་གེ་གི་རྒྱུད་པ་ཡིན་ནི་རེད། སྤྱིར་བཏང་ཨ་ཆོ་གི་བཀའ་ཆེམས་ཀ་ཁོལ་གི་མ་གི་ནང་ནས་རྐྱང་ཕོ་མོ་བསྟུན་ནས་ཁྱི་རུ་བསྒྱུར་ཞེས་སྐབས་ཀྱི་ཨ་ཟོ་འགྱིན་ན་རྐྱང་ཕོ་མོ་དེ་ཁྱི་བསྒྱུར་བཏང་ནོ་དེ་རྐྱང་ཁྱི་ནི་རེད། ཤ་ཁྱི་ནི་རེད། ད་འུ་ཟོ་ཁུར་གི་ཁུར་ཆོ་གི་འུ་ཟོ་གྱི་ན་གདོང་གི་དབྱིབས་དང་སྤུ་མདོག་དང་འུ་ཟོ་རུས་པ་གི་གྲུབ་སྟངས་ལ་སོགས་པ་དེ་བལྟས་ན་ར། ད་འུ་ཟོ་གྱི་ན་སྤྱང་ཁུ་གི་རྒྱུད་པ་ཡིན་ནོ། འུ་ཟོ་སྤྱིར་བཏང་ང་ཡི་ད་ཅིག་ཚན་རིག་དང་འུ་ཟོ་བསྟུན་དེ་ལ་བཤད་མི་དགོས། སྤྱིར་བཏང་གི་འུ་ཟོ་ཅིག་ཟེར་དགོས་རག་མོ་ཡི་བལྟས་ན་ཤེས་གི་མོ། དེ་མོ་རེད། ད་འདིའི་ནང་ནས་འུ་ཟོ་ཤ་དེ་འུ་ཟོ་གྱི་ན་ད་བ་ལང་ང་བསྒྱུར་ནས་ཟེར་གོ་ནོ་དེ་རེད། ད་རི་དྭགས་ལ་ཅང་བསྒྱུར་ནོ་གི་ལོ་ར་མེད་གི། འོ་ད་གང་ལྟར་ཀྱང་ནི་རི་དྭགས་ཤ་དང་ལ་དང་འུ་ཟོ་གྱི་ན་ད་འདི་ལ་སོགས་པ་གི་ཆི་ཟེར་ན་ད་རང་རང་གི་ཕན་བདེ་དེ་བསྐྲུན་ནས་བསྡད་འཇོག་གི་ཟེར། ད་ཡུལ་དང་དུས་དང་གནས་སྐབས་ལ་སོགས་པ་མིའི་བདག་ཏུ་མ་བཟུང་བའི་དབང་གིས་ད་ཁུར་གེ་འུ་ཟོ་གྱི་ཁུར་གེ་རྩྭ་ཟོས་ཆུ་འཐུང་ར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 ང་གི་དོན་དག་དེ་བསྒྲུབས་བསྡད་འཇོག་ནོ་དེ་རེད། དེ་ནས་འུ་ཟོ་གྱི་ན་བོད་གི་འུ་ཟོ་མཐོ་སྒང་གི་གཡག་ལྟ་བུ་ཟིག་གྱི་ན་དེ་མ་རེད། རྩྭ་ར་ཟ་གོ་གི། ཆུ་ར་འཐུང་གོ་གི། རེད་དྲ་ར་ད་འུ་ཟོ་གྱི་ན་རང་གི་བདག་པོ་དེ་ཁ་ཁུར་རྒྱུ་འདྲ་འདྲ། དེ་ནས་འུ་ཟོ་གྱི་ན་ཤ་ཁྲག་གི་འུ་ཟོ་གྱི་ན་ད་ཕུང་བོ་དེ་སྦྱིན་པ་གཏང་རྒྱུ་འདྲ་འདྲ། དེ་ནས་དེའི་ལ་ཁ་གི་འུ་ཟོ་གྱི་ན་རྩིད་པ་ལ་སོགས་པ་དེ་མོ་འུ་ཟོ་གྱི་ན་བཏོག་པའི་ད་ཅིག་ཐག་པ་བརྒྱུས་འུ་ཟོ་གྱི་ན་བྲ་ལ་སོགས་པ་ཕྱི་བྱེད་ཀྱི་འབྲོག་ལས་མཁོ་ནོ་ཐམས་ཅད་གོ་འུ་ཟོ་གྱི་ན་དེའི་ལ་ཁ་ན་ཡོང་གོ་ནོ་དེ་དེའི་སྟབས་གི་ད་གཞན་དོན་སྒྲུབ་གོ་ནི་རེད་ཡ། སྒོ་ཕྱུགས་ཡིན་པའི་རྒྱུ་མཚན་གྱིས། དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ་དེ་སེལ་ག། འོ་དེའི་སྟབས་ཀྱིས་འུ་ཟོ་གྱི་ན་ད་བཀོལ་སྤྱོད་ལས་དེ་གོ་ནི། དེའི་སྟབས་ཀྱིས་ད་འུ་ཟོ་གྱི་ན་ད་གི་གཡག་ར་འུ་ཟོ་གྱི་ཤ་བ་གླ་བ་རི་བོང་ལ་སོགས་པ་བསྡུར་ན་ཅང་བསྡུར་ཐུབ་ནི་ཟིག་མ་རེད། གཡག་གིས་འུ་ཟོ་གྱི་ན་གཞན་ཕན་འབའ་ཟིག་ལས་ནི་རེད། ད་འུ་ཟོ་གྱི་འདི་ཐམས་ཅད་ཀྱིས་རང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 ་གི་འུ་ཟོ་གྱི་ཡུལ་གང་བདེ་ནས་རྩྭ་གང་ཞིམ་དང་ཆུ་གང་ཞིམ་འཐུང་བའི་དེའི་འཚོ་བ་སྐྱེལ་གོ་ནི་རེད། དེའི་སྟབས་ཀྱིས།